ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་བོད་མིའི་གཏམ་རྒྱུད་ནས་ཀུན་བཟང་བསྟན་འཛིན་ཡིན། ཨ་ནི་ད་ལྟའི་ཆ་ལ་ང་ལྷོ་ཕྱོགས་ལ་ཡོད་པའི་བོད་མིའི་གཞིས་ཆགས་ཨ་ནི་མོན་གྷོ་ལ་འདུག་སེ་སླེབས་བསྡད་ཡོད། འདིའི་ནང་ལོགས་ནས་ང་ད་ལྟ་ཨ་ནི་འབྲས་སྤུངས་བློ་གསལ་གླིང་ལ་ཡ་ཡོད། ཨ་ནི་བློ་གསལ་གླིང་གི་ནང་ལོགས་ད་ལྟ་རྩེད་ཐང་ཁམས་ཚན་ལ་ཟེར་ཏེ་འདུག་སེ་སླེབས་བསྡད་ཡོད། ད་ཡིན་ཡང་ནམ་རྒྱུན་ང་ཚོ་གི་ཅིག་སྤྱི་ཚོགས་ནང་ལོགས་མིའི་ལོ་རྒྱུས་ལབ་ནས་མི་འདུག་མིའི་མི་ཚེའི་སྐོར་ལ་ལབ་ནས་མི་འདུག་དེ་འདྲས་འདུག་སེ་ཚུར་དྲི་བ་དྲིས་ལན་བྱེད་བྱེད་འདུག་སེ་བརྙན་ཐུང་བཟོ་གི་ཡོད་རེད། ཡིན་པས་ནས་ད་རིང་ང་ཚོ་མི་མང་པོ་ཅིག་གིས་རོ་ཨ་ནི་གྲྭ་པའི་འགྲོ་སྟངས་དང་དེ་འདྲས་ཅིག་མི་ཚེ་སྐྱེལ་སྟངས་དང་དེ་འདྲའི་སྐོར་ལ་ཡ་ཅིག་དྲི་བ་དྲིས་ལན་མང་པོ་བྱེད་དུས། ང་རང་སྒེར་ངོས་ལ་ཨ་ནི་ཁོ་ཚོའི་སྤྱི་ཐབ་ཀྱི་འགྲོ་སྟངས་འདི་ཡང་ཅིག་མི་མང་ཚོ་གིས་ཧ་གོ་ན་ཡག་པོ་ཅིག་ཡོང་ས་རེད་བསམ་བྱས་འདུག་སེ་བརྙན་ཐུང་ཐུང་ཐུང་ལོགས་ཀ་ཞིག་བཟོས་པ་ཡིན། ད་དེ་འདི་གཙོ་བོ་ད་ལྟ་འབྲས་སྤུངས་ནང་ལོགས་ལ་ཡ་ཅིག་སྒོ་མང་བྱས་བློ་གསལ་གླིང་བྱས་ད་ག་ནང་བཞིན་བདེ་ཡངས་གྲྭ་ཚང་འདུག་དུམ་བུ་གསུམ་ལ་འདུག་ཨ་ནི་ད་དེ་གའི་ཁྱོན་བསྡོམས་ནས་ཨ་ནི་དགེ་འདུན་པ་6000 7000་བར་ལ་དེ་འདྲས་ཅིག་ཡ་ཡོད་ས་རེད། ད་ཡིན་པས་ནས་ད་འདུག་བློ་གསལ་གླིང་གི་སྤྱི་ཐབ་ལ་འགྲོ་དུས། ད་བློ་གསལ་གླིང་སྤྱི་ཐབ་ཀྱི་ད་ལྟ་མི་ཧ་ལམ་2000། ཡིན་ཡང་མི་2700་ཀྱི་ཚད་རེད་ཤག་ཡིན་ནའི་ད་ལྟ་དེའི་བར་ལ་དགེ་འདུན་མང་པོ་ཅིག་ཨ་ནི་འདུག་གུང་སེང་ལ་ཕེབས་བྱས་ད་ལྟའི་ཆར་ཡང་མི་2300་དེ་ཅིག་འདུག་ད་འདི་ལ་དུས་ཁོང་ཚོ་ཉི་མ་གཅིག་གི་འགྲོ་སོང་འདི་ག་ཚོད་རེད་དོ་ཞུས་པ་ཡིན་པ་ཡིན་ན་རོ། ཅིག་ཞལ་ལག་གྲ་རྒྱས་པ་ཅིག་བཏང་པ་ཡིན་པ་ཡིན་ན། ཉི་མ་གཅིག་ལ་འགྲོ་སོང་འདི་རྒྱ་གར་སྒོར་མོ་169,600་གཡས་གཡོན་ལ་འགྲོ་གི་འདུག་རོ། ད་འདི་མ་ཡིན་པའི་ད་ལྟ་འདི་དུ་ཡང་ཞལ་ལག་གྲ་རྒྱས་པ་མིན་པ་ཅིག་སྤྱིར་བཏང་གི་ཞལ་ལག་ཞིག་བཏང་ཡོང་པ་ཡིན་པ་ཡིན་ན་134,600་གི་ཚོད་རེད་ཤག་རོ། ཨ་ནི་རྩ་བའི་ད་ལྟ་ང་ཚོ་ད་ཉིན་མ་གཅིག་གི་མཛད་རིམ་འདྲ་ཞུ་བ་ཡིན་ན། ཐབ་ཚང་དེ་ཞོགས་ཀས་ཆུ་ཚོད་འདི་བྱེད་དགོས། ཆུ་ཚོད་5་པ་ལ་ཡ་ཨ་ནི་ང་ཚོ་ཐབ་ར་ཚོ་ཕེབས་དགོས་རེད། ཨ་ནི་དེ་ནས་བྱས་ནས་གྲུ་བཞི་བརྫི་ཡ་དང་དེ་ནས་བྱས་ལས་ཀ་འགོ་བཙུགས་གནང་དགོས་རེད། ཨ་ནི་གྲུ་བཞི་བརྫི་ཚར་ནས་ཨ་ནི་སབ་ཇི་གཏུབ་ཡ་དང་དེ་བྱས། དེ་ནས་ཆུ་ཚོད་6་དང་ཕྱེད་ཀ་7་པ་བར་ལ་ཁོང་ཚོ་གསོལ་ཇ་མཆོད་དུས་ཚོད་རེད། གསོལ་ཇ་མཆོད་གྲུབ་པ་དང་ཨ་ནི་བག་ལེབ་དྲ་ཡ་དང་ཨ་ནི་དེ་ཚོ་འགོ་བཙུགས། ཨ་ནི་སབ་ཇི་བཟོ་ཡ་དེ་ཚོ་འགོ་བཙུགས། བག་ལེབ་ད་ང་ཚོ་རྩ་བའི་དེ་2300་བཟོ་དགོས་རེད། ཞོགས་ཀའི་ཞོགས་ཇ་ལ་2300། ཉིན་གུང་2300་བཟོ་དགོས་རེད། ད་སོ་སོ་ངོས་ནས་ད་ད་ལྟ་དཔེ་བཞག་ན་ང་ཚོ་ཕྱག་མཛོད་རོགས་ཞིག་ལོ་གསུམ་རེད། ལོ་གསུམ་དེ་ང་ཚོ་ད་གྲྭ་ཚང་ལོ་གསུམ་ལ་རྩིས་བྱས་པ་ཡིན་ན་མི་2500་གི་འཆར་གཞི་བྱེད་དགོས་རེད། འདི་ཚོ་ལ་ཡ་སོ་སོའི་ངོས་ནས་ཨ་ནི་གྲྭ་མང་གི་དེ་ག་ནང་བཞིན་གྱི་མོས་མཐུན་བྱས་ནས་ཡ་སོ་དེ་འདྲས་ལས་ཀ་བྱེད་ཀྱི་རེད་བསམ་བསམ་ཞིག་བསྐོས་རེད། སོ་སོའི་ངོས་ནས་ཡང་ཚོགས་བཅར་འབྲེལ་ཆགས་བསམ་བློ་བཏང་བྱས་ནས་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཐུགས་བརྟེན་ནས་ལས་བྱས་ནས་སོ་སོའི་ཡ་ཚོགས་བཅར་འབྲེལ་ཆགས་ཁོ་རང་བསམ་བློ་བཏང་སོ་སོའི་ངོས་ནས་གང་ཡོང་ཅི་ཡོང་ཞབས་ཕྱི་ཞུ་བཞིན་པ་ཡིན།